ཡ། དེ་ནས་ད་ངའི་སྐད་ཆ་དེ་མཇུག་དེ་ཅིག་བསྡུ་ཐུབ་མ་ཐུབ་ད་ཡིན་ན། ད་ཨ་ཁུ་བསམ་པ་གི་དྲི་བ་ཞིག་བཏང་བཞག་འདུག་ད་ཁོ་རང་དྲི་བ་ཞིག་བཏང་བཞག་དུས་ད་ངས་ལན་ཞིག་མ་སྤྲད་ན་མ་འགྲིག་སོང་འདྲ་ཅིག་རེད། ད་ད་ལྟ་གི་ཅིག་བདེན་པ་འདྲ་ཟེར་གི་ཡིན་ན་འདྲ། དེ་ཚོ་རྒྱུ་ཆ་འདྲ་དེ་སྤྱིར་བཏང་ཨ་ཁུ་གི་ཧ་ཏུ་གོ་དུ་ཡོད་ཀྱི་རེད་དྲན་འདུག་དེ་ཡིན་ན་ད་ཅིག་མཐོང་ན་ཡང་མ་མཐོང་མདོག་མདོག་ཤེས་ན་ཡང་མ་ཤེས་མདོག་མདོག་གོ་ན་ཡང་མ་གོ་མདོག་མདོག་བྱེད་ཡས་ཀྱི་ང་ཚོ་དེ་ཡོད་རེད་བ། ད་དེ་འདྲ་རེད་བ། ད་དེ་མི་ཡི་གི་མི་གཤིས་ཟེར་གི་ཡིན་ན་འདྲ། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་གི་ཡིན་ན་འདྲ། དེ་འདྲ་ཡོང་གི་ཡོད་རེད་ད། ད་དེ་སྤྱིར་བཏང་གི་སྤྱི་ཚོགས་ནང་ལ་བཤད་སྟངས་འདྲ་བ་ཟེར་གི་ཡིན་ན་འདྲ། འགྲོ་སྟངས་འདྲ་ཟེར་གི་ཡིན་ན་འདྲ། དེའི་ཐོག་ལ་བཤད་པ་ཡིན་ན། དེ་ནི་ག་འདྲ་ཅིག་རེད་ཟེར་ན། ད་འདི་གི་ཨ་ནི་ཁྲིམས་ཀྱི་ཁྲིམས་ཞིབ་པ་དེ་ཚོ་གི་དོན་ཚན་འགེལ་དང་མི་འགེལ་བྱེད་དང་མི་བྱེད་ཟེར་ཡ་དེ། དེ་ཨ་ཁུ་གི་ལྟ་སྟངས་དེ་ཕལ་ཆེར་ངས་ལྟ་ན་ལྡོག་ཕྱོགས་འདྲ་པོ་ཅིག་ཆགས་མ་ཐུབ་པ་བསམ་བསམ་འདྲ་བྱུང་སྟེ། ཕྱོགས་ཁག་གཉིས། དང་པོས་བཙན་པོ་ནས་དེ་ནས་བརྒྱ་ཆ་70་ལས་བརྒལ་བ་ཨ་ནི་རྒྱབ་སྐྱོར་བྱེད། སྐབས་དེ་དུས་སྐབས་སུ་ལ་མི་གཅིག་གིས་ཡར་མཛུབ་བཙུགས་ཏེ་དགག་པ་རྒྱག་མཁན་ཡོད་མ་རེད་ད། དེ་ལས་འགྲིག་གི་མེད་ཕྱིར་འཐེན་རྒྱག་དགོས་ཟེར་མཁན་བྱུང་ཡོད་མ་རེད། དེ་ནི་དེ་ཚོ་ཚང་མ་དེ་སྐབས་དེ་དུས་སྐབས་སུ་ལ་ཨ་ཙ་ར་གི་ངན་སྔགས་འདྲ་བོ་ཞིག་ཁྱབ་བྱས་མགོ་འཐོམ་བཅུག་བཞག་དེ་འདྲ་ཡང་མ་རེད་པ། དེ་ནི་བཅའ་ཁྲིམས་ཀྱི་དོན་ཚན་དང་མ་མཐུན་པ་བྱས་ནས་བགྲོ་གླེང་བྱས་ནས་དེ་ལ་ཧ་ཅང་གི་སྐྱོན་མེད་སྐྱོན་འཛུགས་བྱེད་འཇོག་དེ་ཡང་མ་རེད་པ། དེ་ཚོ་ང་ཚོ་གསལ་པོ་ཤེས་ཀྱི་རེད་པ། མཐོང་ཡོད་རེད་པ། ཚང་མ་མིག་ལྟ་དུ་ཡོད་རེད་པ། དེ་ཡིན་ཙང་ཁོང་རྣམ་པ་ཡོད་གི་སྤྱི་འཐུས་གྲོས་ཚོགས་ཟེར་ཡ་དེ་དམངས་གཙོ་རྒྱལ་ཁབ་ཅིག་ནང་ལོགས་ལ་གོམ་པ་མདུན་སྐྱོད་བྱེད་ས་གི་ཨང་ཀི་དང་པོ། ལམ་སྟོན་པ་པོ་ཟེར་གི་ཡིན་ན་འདྲ། མི་མང་གི་སྐུ་ཚབ་ཟེར་གི་ཡིན་ན་འདྲ། ཨ་ནི་དེའི་ལྷག་ལ་ཚད་མེད་པ་དེ་རེད། དེའི་ནང་ལོགས་ལ་ནི་སྤྱི་འཐུས་44ཡོད་རེད། སྤྱི་འཐུས་44གི་ནང་ལོགས་ལ་ནི་མི་ག་ཚོད་ཀྱིས་རྒྱབ་སྐྱོར་བྱས་འདུག་མི་བྱེད་མཁན་ག་ཚོད་བྱུང་འདུག་དེ་དམ་བཅའ་གཏན་འབེབས་བཞག་ཚར་ནས་དེ་ནས་རྒྱབ་ལོགས་ལ་ཁུ་རྒྱུ་བྲོ་རྒྱུ་དེ་སུ་གིས་བཟོ་བཞག་འདུག་དེ་དང་པོའི་འགོ་དང་པོ་བཙུགས་དུས་ནས་བསམ་བློ་ཡག་པོ་བཏང་གི་རེད་ཟེར། ཨ་ཁུ་བསམ་པ་ལ་ཞུ་གི་ཡོད་ད། བྱས་ཙང་ཀ་དེ་འདྲ་ཡིན་ཙང་སྤྱི་འཐུས་གྲོས་ཚོགས་ཀྱི་དེ་ནི་སྤྱི་མང་གི་གཏན་ལ་ཕབ་པའི་གྲོས་ཆོད་དེ་ནི་མི་རེ་ཟུང་གཅིག་གི་ལ་ཐུག་ཡོང་དུས་ཡར་འཐེན་ན་འཐེན་ཆོག་ཆོག་མར་འཐེན་འཐེན་ཆོག་འཐེན་ན་འཐེན་ཆོག་ཆོག་བྱས་བཞག་ན། མ་འོངས་པ་མི་རབས་ཚ་རྒྱུད་ཡིན་ན་འདྲ། དེ་ནི་ང་ཚོ་དཀའ་ངལ་འདི་ལས་ཆེ་ཡ་བྱུང་སོང་ན་གདོང་ལེན་ག་འདྲ་བྱེད་ཀྱི་ཡིན་ཟེར་དྲི་བ་འདི་རེད། དེ་ཁྱོད་རང་ག་འདྲ་བྱས་ཟེར། ཨ་ཁུ་ཁྱོད་རང་ཁྱོད་རང་གི་འདི་ལ་བསམ་ཚུལ་དགོངས་ཚུལ་ཡོད་ཀྱི་རེད། སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་ཕབ་ཚར་བའི་ཡིག་ཆ་ཅིག་དེ་ནི་གཏན་ལ་འཁེལ་གྱི་སྤྱི་མང་གི་གཏན་ལ་འཁེལ་ཚར་འཇོག་གི་ཉི་མ་ཁ་ཤས་ཤིག་དེ་ནི་སྤྱི་འཐུས་ཁ་ཤས་ཀྱིས་ཡར་ངོ་ལོག་བརྒྱབ་ནས། དེ་ནི་ཉི་མ་ཁ་ཤས་ཤིག་དེ་ནི་སྤྱི་འཐུས་ཁ་ཤས་ཤིག་གིས་རྦད་དོ། དོན་ཚན་དེ་ཡག་དང་ངན་གྱི་མ་བཟོ་སོང་ཐག་གཅོད་མ་བྱས་པ་བྱས་ནས། དེ་ནི་དེ་རྩ་མེད་ཤུལ་མེད་གཏོང་དགོས་རེད་ཟེར་བས་ན། ཁྱོད་རང་བློ་ལ་ག་ནས་ར་ཅིག་ཤར་གི་འདུག་དེ་གི་མི་མང་གི་འགན་འཁུར་འདུག་བས། དེ་ནི་ཁྲིམས་ཀྱི་འགན་འཁུར་འདུག་བས། དེ་ནི་བཙན་བྱོལ་གཞུང་གི་འགན་འཁུར་འདུག་བས། འགན་འཁུར་ཐུབ་མཁན་གྱི་སྤྱི་འཐུས་ཅིག་རེད་འདུག་བས། དང་པོ་དེ་བསམ་བློ་བཏང་དགོས་རེད་ཟེར་ཞུ། དེ་འདྲ་ཡིན་ཙང་། དེ་འདྲའི་གི་ཐག་གཅོད་ཆེན་པོ་ཅིག་ཨ་ནི་ཕྱི་ལོགས་འོང་རེད། ང་དགོངས་པ་ཞུ་བ་ཡིན། ཁོ་དགོངས་པ་ཞུ་བ་ཡིན་ཟེར་ཡོང་དུས། དེ་སྤྱི་འཐུས་དེ་ནས་44ཚང་མ་དགོངས་པ་ཞུ་བཞག་པ་ཡིན་ན་ཡང་། སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་གི་སྤྱི་མང་གི་གཏན་ལ་ཕབ་པའི་གྲོས་གཞི་གྲོས་འཆར་དེ་སྤྱི་མང་གི་འགྱུར་བ་མ་ཐེབས་ཀྱི་བར་དུ་དུས་ནམ་ཡང་དེ་ནི་མི་རེ་ཟུང་པ་ཅིག་གི་དབང་ཤུགས་ཀྱིས་ཡར་མར་འཐེན་ཐུབ་ཀྱི་མ་རེད། གལ་ཏེ་དེ་འདྲ་ཅིག་འཐེན་ཐུབ་པ་ཡིན་ན། ཨ་ནི་དེ་ནི་ཁྲིམས་ཀྱི་དབང་སྒྱུར་མ་རེད། གང་ཟག་གི་དབང་སྒྱུར་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་གང་ཟག་གི་དབང་སྒྱུར་མ་རེད། དམངས་གཙོ་དེ་ཁྲིམས་ཀྱི་དབང་སྒྱུར་རེད། རྒྱ་ནག་གུང་ཁྲན་གྱི་ལབ་པ་ནང་བཞིན་མི་དམངས་དམངས་གཙོ་རེད། སྲིད་དབང་སྒེར་འཛིན་རེད། དེ་རིང་ལུགས་དེ་མ་རེད། ང་ཚོ་མི་དམངས་དམངས་གཙོ་རེད། སྲིད་དབང་དམངས་གཙོ་རེད། སྲིད་དབང་དམངས་གཙོ་ཡིན་ཙང་དམངས་གཙོ་ལུགས་དང་མཐུན་པ་སྤྱི་འཐུས་ཀྱི་རྩ་བའི་ནི་དེ་ནི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་བྱས་གཏན་ལ་ཕབ་བཞག་པའི་ཡིག་ཆ་དེ་གད་སྙིགས་ལྟ་བུ། ལྕགས་ཏེ་ལྟ་བུ། དེ་ནི་རྦད་དེ་རྩིས་མེད་རྡོག་རོལ་གཏོང་བཞག་ཡ་དེ་སུ་ལ་ཅག་ཅག་བྱེད་ཀྱི་ཡོད་རེད། དེ་ནི་ད་ལྟ་གི་ཉི་མ་རྟག་པར་ཁ་ཉི་མ་གནམ་ལ་མ་ཤར་ན་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་དེ་གི་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཙུགས་བཞག་པའི་གི་གཞུང་དེ་ལ་འགན་འཁུར་གི་ཡོད་མ་རེད། དེ་གི་ཁ་ཆག་སྣ་རལ་གྱི་ག་དུས་ཡོང་ཐུབ་གི་འདུག་ག་འདྲ་གི་བཟོ་དགོས་འདུག་ལྟ་བུའི་གི་ལམ་ཁ་སོགས་ལ་ཆགས་གི་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན་དེ་འདྲ་གི་རེད་ཟེར་ཡ་ཡིན་ད་ཁོ། དེ་ནི་བསམ་བློ་ཡག་པོ་ཅིག་བཏང་། དེ་དགའ་མི་དགའ་དོན་དག་མ་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ང་ཚོས་ཤེས་ཡ་ཡོད་རེད། བོང་གུ་ལོང་བའི་ཡ་གཅིག་མེད་པར་གཞུ་གུ་ལྐུགས་པའི་ཡ་ལ་ཟེར་ཡ་དེ་སྤྲད་ཡོད་དེ་ཡ་ལ་དེ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་གཞུང་དེ་སྤྱི་དམངས་ཀྱི་གཏན་ལ་ཕབ་བཞག་རྒྱུ་དེ་གལ་ཆེན་པོ་བརྩི་གི་རེད་མ་གཏོགས་གང་ཟག་རེ་བ་གཅིག་ནས་གལ་ཆེན་པོ་བརྩི་རྒྱུ་མ་རེད། དེ་བརྩི་བ་ཡིན་ན་ནོར་གི་རེད། ནོར་གི་ཡོད་རེད། 100%་རེད། བྱས་ཙང་དེ་འདྲས་ཀྱི་བརྩི་བ་ཡིན་ཙང་དེ་འདྲས་བརྩི་མཁན་དེ་དེ་ནི་ཕ་དྲིན་ཆེན་མི་ཟེར་སྡུག་གི་ཟེར་ཟེར་དེ་ཡ་ཡི་འདུག་འོ་དེ་རེད་ད། དེ་རེད་ད། དེ་ག་བཞག་གི། དེ་ནས་ཨ་ཁུ་རྩམ་པ་ལ་ཡང་བསྐྱར་བཀའ་དང་ཁ་བཏང་བཞག་ཡོད། མ་གཏོགས་ཡང་མི་མང་པོ་ཅིག་ཚོང་ཁ་བྱེད་དུས་ཡང་ཅིག་བྱེད་དགོས་ཀྱི་མ་རེད། ཉན་ཡ་ལ་ང་འདི་ནས་ལ་ཚང་མ་ཉན་ཡ་སྐད་རག་གི་མ་གཏོགས་ཉན་ན་ཡང་ཁ་ཤས་ལན་རྒྱག་ཁེལ་གི་འདུག་ཨ། སྤྱི་འཐུས་གྲོས་ཚོགས་ཀྱི་དེའི་ནང་ལོགས་ལ་ད་རེས་གཅིག་པོ་མ་རེད། བཀའ་ཤག་གོང་མའི་གོང་མ་ནས་སྤྱི་འཐུས་ཡོད་དོ་ཚོ་ཆོས་ཆོས་རིག་གི་སྤྱི་འཐུས་ཡོད་དོ་ཚོ་ཆོས་ཉིད་ཆོས་ལུགས་སྤྱི་འཐུས་ཀྱི་ག་དུས་ཡིན་ན་བཀའ་ཤག་དེ་ཚོ་ལ་སྣུབ་རྩ་སུ་བརྩི་བསྡད་ཡོད་རེད་མ་གཏོགས་མ་བརྩི་བ་བསྡད་ཡོད་མ་རེད། ད་དུང་དེ་ལས་མ་ཚད་ཀྱི་ཅིག་ཆོས་རིག་བཀའ་བློན་དེ་ཚོ་དང་དཔེ་མི་སྲིད་ག་ཡོད་རེད། དེ། སྲིད་སྐྱོང་གོང་མ་དེ་སྐབས་སུ་རེད། ག་སྲིད་བཀག་སོང་། དེ་དུས་སྐབས་སུ་ཁྱེད་རྣམ་པ་ཡང་སུ་གཅིག་ལབ་མཁན་མི་འདུག་ཨ་ནི། བཀའ་ཤག་ལ་ག་སྲིད་བཀག་སོང་། དངོས་གནས་བྱས་ན་ད་ལྟ་བཀའ་ཤག་གི་ག་རེ་ནོར་བསྡད་ཡོད་རེད་ཟེར་ན་ཆོས་རིག་བཀའ་བློན་དེ་ཆོས་རིག་བསྐོས་མ་ཐུབ་ཅི་ཅིག་ཡོད་མ་རེད་དེ། དེ་མ་བསྐོས་རྒྱུ་རྒྱུ་མཚན་དེ་ག་རེ་རེད། དེ་ག་ནང་བཞིན་དཔལ་འབྱོར་བཀའ་བློན་དེ་ངེས་པར་དུ་བསྐོས་དགོས་རེད། ག་རེ་བྱས་དཔལ་འབྱོར་བཀའ་བློན་ཟིན་དགོས་རེད་དེ། དེ་ཚོ་དང་དུ་དཔེ་མི་སྲིད་པ་གི་ཚབས་ཆེན་པོ་རེད་ད། ཕྱི་འབྲེལ་བཀའ་བློན་ཟེར་ཡ་འདྲ་བོ་དང་། དེ་ཚོ་དང་དུ་ཁོ་རང་ཟིན་ན་རྙོག་དྲ་ཡོད་མ་རེད། ཡིན་ན་བོད་པའི་གི་ནང་ལོགས་ལ་ཆོས་རིག་བཀའ་བློན་དང་གཅིག་དཔལ་འབྱོར་བཀའ་བློན་གཉིས་དེ་ངེས་པར་དུ་དགོས་རེད། དེ་མེད་པ་ཡིན་ན་ང་ཚོ་གི་དེ་ནི་རྩ་བ་ཉིད་ནས་ཡོང་དགོས་ཡ་མ་རེད། དེ་ཚད་གཞི་ལངས་མཁན་ཅིག་དགོས་རེད། དཔལ་འབྱོར་བཀའ་བློན་ཡིན་ན་དཔལ་འབྱོར་གྱི་སྒྲོམ་གཞི་ལ་ཚད་ལངས་ཐུབ་པ་ཅིག་ཕ་གི་ལ་མི་ཅིག་དགོས་རེད། དེ་ང་ཚོ་ད་ལྟ་བཙན་བྱོལ་གཞུང་ཡིན་ཙང་དཔལ་འབྱོར་དཀའ་ངལ་ཡོད་ཙང་དེ་མཁོ་སྒྲུབ་བྱེད་ཡ་ལ་ངེས་པར་དུ་མི་ཅིག་དགོས་རེད་ད། དེ་ག་ནང་བཞིན་ཆོས་རིག་བཀའ་བློན་ཡིན་ཙང་དེ་ནི་ཆོས་རིག་བཀའ་བློན་དེ་ཆོས་ཤེས་མཁན་གྱི་གང་ཟག་ཅིག་དགོས་རེད་མ་གཏོགས་ཆོས་མ་ཤེས་མཁན་གྱི་ཆོས་རིག་བཀའ་བློན་ཡིན་མདོག་མདོག་ཅིག་ཡར་རེ་བཤད་མར་རེ་བཤད་ནི་ག་ཚད་ཚད་ཅིག་བཤད་སོང་། གུ་རུ་རིན་པོ་ཆེའི་སྐོར་ལ་ག་ཚད་བཤད་སོང་། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སྐྱེས་མ་མ་ཤ་གུ་རུ་ཆེན་པོ་རིན་པོ་ཆེ་ཞག་ག་རེ་བྱས་ཡིན་ཟེར་ནས་རྙོག་དྲ་ག་དུས་ཡིན་ན་འགྲོ་བསྡད་ཀྱི་འདུག་བ། དེ་བཟོ་མཁན་ཚང་མ་སུ་གིས་བཟོ་གི་འདུག་ནུས་པ་མཉམ་སྤུངས་བྱེད་མཁན་གོམ་པ་མདུན་སྤོ་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་བཤད་རྒྱུ་ཡོད་མ་རེད། རེད་མ་རེད་དེ། དེ་ང་ཚོ་བོད་པའི་གི་ནང་ལོགས་ལ་མི་དགོས་ཡག་གི་ཅ་ལག་ཅིག་རེད་མ་གཏོགས་དེ་འཁྲུག་རྩོད་ལངས་ཡག་གི་ཅ་ལག་མ་རེད་བ། ག་དུས་ཡིན་ན་སྲིད་སྐྱོང་གི་ག་དུས་ཡིན་ན་སྤྱི་ཚོགས་དེ་འཁྲུག་ཐེབས་ཡག་རྐྱང་རྐྱང་གི་སྐད་ཆ་མ་གཏོགས། དེང་ཁྱེད་ཤག་ཅིག་གི་ད་ཡིག་ཐོག་པར་བཞག་ན་ནི་ཁོ་རང་གི་ཅ་ཀློག་ཐུབ་གི་འདུག་སྐད་རྫིག་པོ་འདུག་དངོས་གནས་འགྲིག་གི་འདུག་དེ། དེ་ནི་མ་ཁོ་རང་བསམ་ཚུལ་ཅིག་བཤད་ཚར་སོང་ན་གབ་ཆུ་གོ་ལ་རྐྱང་རྐྱང་། དེ་གོ་བ་ལེན་དུ་དགོས་འདུག་ད་འདི་གང་ལ་གོ་བ་མང་པོ་ལེན་འདུག་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་རེད་13པ་རེད་ཟེར་ཡ་ལེན་ལེན་མ་ལེན་ལེན་བྱེད་དགོས་ད་སུ་གི་བཟོ་རེད་ད། ཨོ། བྱས་ཙང་ག་དེ་འདྲ་ཡིན་ཙང་ང་ཚོ་སྐྱག་པའི་རྒྱབ་ལ་རྙིང་པ་ཞྭ་ལ་བྱུག་རྒྱུ་མ་རེད་དེ། སྐྱོན་དང་ནོར་འཁྲུལ་འདུག་ན་ང་ཚོ་སྐྱོན་འདུག་ནོར་འཁྲུལ་འདུག་ཟེར་སྟོན་དགོས་རེད་དེ། དེ་སུ་ལ་གྱོང་རག་དགོས་ཡོད་རེད་ཟེར་ན། བོད་མི་མང་ལ་གྱོང་རག་དགོས་ཡོད་རེད་མ་གཏོགས་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་པོ་ལ་གྱོང་རག་དགོས་ཡོད་མ་རེད་ད། དེ། བོད་པའི་ནང་བསྟན་སྤྱི་བོ་ཡོངས་ལ་གྱོང་རག་གི་ཡོད་རེད། མཐོང་སོང་ཨ། བོད་པའི་ནང་དེ་སྤྱི་བོ་ཡོང་གི་བོད་པ་ཚོ་ག་འདྲ་བྱེད་དགོས་ད་དེ་རིང་གང་ལ་ལྟད་མོ་མཐོང་འདུག་ཨ། ཉིན་ལ་ལྟོ་མི་ཞིག་མཚན་ལ་ཉི་མི་ཁུག་པའི་དུས་ཚོད་སླེབས་འདུག་ཨ། ད་དུང་ཆོས་ལུགས་ཀྱི་དུས་ཚོད་སྤེལ་དགོས་དོན་འདི་ཟེར་ནས་ཧམ་པ་ཡོད། ཨོ་ཡ་ཡ། དེ་ནི་ད་ཆོས་ལ་གནད་འགག་ཨ་ཡོད་ན་བསམ་གི་འདུག་ཟ་ཤ་དང་ཨ་ཁུ་ཁུ། ཆོས་ལ་གནད་འགག་ཡོད་དོ་ཡོད། གདན་ས་གསུམ་ལ་ངོ་རྒོལ་རྒྱག་གི་ཡིན་ཟེར་ནས་ག་ཚད་བྱས་སོང་། གདན་ས་མཁན་པོ་དེ་སོགས་དེ་ཁ་བཙུགས་ནས་བསྡད་ནས་ག་འདྲ་རེད་ཟེར་ཁྱོད་ཚོ་ཟེར་ནས་ག་ཚད་ཚད་ཁྱོད་ཉེ་ད་ཨ་ནི་མ་ལ་ཚོགས་པ་ནས་བཤད་ཐེ་རེད་བ། ད་དུང་གདན་ས་ལ་ལས་འགུལ་སྤེལ་འགྲོ་སོང་བ། ད་དུང་དེ་ལ་མེ་སྲེག་བཏང་གིན་མདོག་མདོག་བཤད་དེ་ཁེ་ཡོད་ཨ་ནི། དེ་ཚབས་ཆེན་པོ་རེད་བ། ད་དེ་ལས་ཚབས་ཆེ་ཡ་ག་འདྲ་དགོས་རེད་ད། ད་དུང་དེ་ལས་མ་ཚད་ཀྱི་ཆོས་ཀྱི་ནོར་འཁྲུལ་བྱས་ནས་དེ་ནི་རྦད་དེ་ཁར་ས་ཨིན་ཇིའི་སྐད་ཅིག་ཤེས་དགོས་ཡོད་མ་རེད། དེ་འགྲིག་གི་མི་འདུག་ཟེར་ནས་རྒྱུ་མཚན་དེ་བཤད་དེ་རེད་བ། ཆོས་ང་ཚོ་ཕན་ཐོགས་གང་ཡང་མི་འདུག་དགོས་ཡ་གང་ཡང་མི་འདུག་ང་ཚོ་ཆབ་སྲིད་དགོས་དང་ཨིན་ཇིའི་སྐད་ཤེས་དགོས་ཀྱི་ཡོད། སྐད་སྒྱུར་དགོས་ཀྱི་ཡོད་ཟེར་ནས་བཤད་དེ་ཁེ་དེ་ཚོ་དེ་ང་ཚོ་དྲ་ལམ་ནས་བཤད་དེ་ཁེ་དེ་ཚོ་མ་རེད་ད་དེ་ཚོ། ཨ་ཁུ། ཁྱེད་རང་ཡང་གདན་ས་ཅིག་ནས་ཡོང་རྒྱུ་ཡོད་ཀྱི་རེད། གདན་ས་གི་མཁན་པོ་དེ་ཚོ་དེ་ལ་བཀའ་ག་ཚོད་བཏང་སོང་། གདན་ས་མཁན་པོ་དེ་ཚོ་ལ་མར་སླེབས་ནས་རྦད་དེ་སྤེན་པ་ཚེ་རིང་གི་པར་དེ་ཚོ་དེ་ས་ལྷ་དེ་ཚོ་གང་ལ་ཡར་བཞག་ཅིག་ཡོད་ཨ་ན། ཁྱོད་ཚོ་ག་གེ་ལབ་གི་མི་འདུག་ཨ་དེ། ས་ཡི་གེ་གི་ཡ་དེ་རྦད་དེ་སྟོན་པ་སྐོར་དང་ཚང་མ་གི་ཡ་གང་ལ་ཡར་བཞག་ནས་བཞག་འདུག་ཨ། འཕྲེད་དར་ས་ཡི་གེ་གང་གང་ལ་ཡར་བཞག་ནས་བཞག་འདུག་ཨ། དེ་ཚོ་དྲང་དུ་ནོར་གི་ཡོད་རེད་ད། གྲོང་རོགས་ཆེ་ལ་ལྡོག་ཞུ་ན་གར་ས། གྲོང་འཛིན་བླ་མ་ཐུགས་ལ་ཕོག་ཟེར་ཡོད་རེད་བ་དེ་རེད་དེ། ཡིན་ཡང་དེ་རི་བོང་ལ་ཚུར་ཕུང་ལ་སྐོར་རེས་ཀྱང་རི་བོང་ལ་ཞབས་ཏོག་ཞུ་དགོས་དྲན་བྱས། དོན་དག་ཏུ་རྒྱལ་བ་རིན་པོ་ཆེ་ཐུགས་མ་བདེ་བ་ཅིག་དང་ཆོས་ལུགས་ཀྱི་དེ་ཚོ་གི་བྱེད་སྒོ་ཚང་མ་མེད་ཡ་ཅིག་བཟོ་དགོས་དྲན་འདིར་བ། ཡིན་ན་དཔུང་སྒྲིག་མཁན་དེ་ཆོས་ལུགས་ཀྱི་སྤྱི་འཐུས་དེ་དང་མདོ་སྟོད་སྤྱི་འཐུས་གཉིས་དེ་དཔུང་སྒྲིག་བྱ་སོང་ཟེར་ནས་ཁྱེད་རང་ཁ་ནས་ཐོན་སོང་། ཚབས་ཆེ་རེད་ད། དེ་ཚོ་ཁ་ནས་ཐོན་ནས་ཚབས་ཆེ་རེད། དེ་ཚོ་གི་བོད་མི་མང་གི་བཅའ་ཁྲིམས་ཀྱི་སྤྱི་དམངས་ཀྱི་སྟེང་ལ་ཕར་བཞག་གི་དེ་སྲུང་སྐྱོབ་བྱེད་གི་ཡོད་རེད་མ་གཏོགས་ཆོས་ལུགས་སྤྱི་འཐུས་ལ་ཆི་ཁེ་བཟང་རག་གི་ཡོད་རེད། དངོས་གནས་བྱས་ན་ཁྱོད་ཚོ་ཨ་མདོ་དང་། ཨ་མདོ་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་དེ་ཚོ་ད་ག་རེ་བྱས་རེད་ན། ཡང་མིན་ན་དངུལ་ཁྱོད་ཚོ་སྐད་བཏང་དུས་སྐབས་སུ་ལ་སུ་གི་མ་ཤེས་ལ་ཡོད་རེད། ཨ་ཁུ་རྩམ་པ། ཁྱོད་རང་ཚོ་མགོ་བདེ་པོ་བྱས་ཁ་འཇམ་པོ་བཤད་ནས་དབུས་པ་ལ་དངོས་གནས་རེད་བ་གདིང་ནག་པོ་ཡོད་རེད་ཁ་འཇམ་པོ་ཡོད་རེད་ཟེར་ཏག་ཏག་རེད་འདུག་བ། མདུན་ལ་མ་བལྟས་བ་བྱས་ཁ་ལ་སྙན་པོ་ཅིག་བཤད་བྱས། དེ་འདྲས་རེད། ཁམས་པ་ཟེར་དེ་གར་ཁ་ཐུག་བཤད་དེ་སེམས་ནག་རང་ཡོད་མ་རེད་ད། སྟོད་ལྷ་ས་དབུས་གཙང་ཆོས་ཀྱི་ཞིང་ཁམས་ཟེར་རེད་དེ་ནི་སེམས་ནག་པོ་ཡོད་རེད་ད། སེམས་ནག་པོ་ཡོད་རེད། དེ་ནག་པོ་དེ་ད་ལྟ་རྒྱུན་འཛིན་བྱས་མ་བསྡད་ངས་ལྟ་ན། ང་ཚོ་ཚང་མ་དེ་བོད་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་ཏུ་བསྒྲིགས་ན་ཡག་འོང་དྲན་འདུག་ཡག་མོ་བ། ཨ་ཁུ་རྩམ་པ། ད་ལྟ་རེད་ཆོས་བརྒྱུད་ཆེན་པོ་ལྔ་དེ་ཕར་མེད་པ་བཟོ། མདོ་སྟོད་དེ་ཕར་མེད་པ་བཟོ་བས་ན་ཁྱོད་ཚོ་ཨ་མདོ་དང་དབུས་གཙང་གཉིས་དེ་གཅིག་པུ་འདི་ཡོང་ས་རེད་པས། དེ་ཡོང་ས་རེད་ན་ཐག་བཅད་ཐུབ་ཉེན་ཡོད་ན་མི་དགོས་ཟེར་ན་མི་དགོས་ཟེར་ལབ་བཞག་ན་འགྲིག་གི་རེད་ད་དེ་ན་མ། ཡིན་ན་ཨ་མདོ་ནང་ཡིན་པའི་ནང་ལ་མི་ཤེས་རིག་ཅན། མི་རིགས་ཀྱི་ལྟ་བ་ཡོད་མཁན། རྒྱལ་ཁབ་ཀྱི་ལྟ་བ་ཤ་ཤེད་ཡོད་མཁན་དེ་ཚོ་གི་ཆོལ་ཁ་གསུམ་ལ་དབྱེ་བ་ཕྱེ་གི་ཡོད་མ་རེད། ང་འདྲ་བོ་ཅིག་ཡིན་པའི་ནང་ལ་ཆོལ་ཁ་གསུམ་ལ་དུས་ནམ་ཡང་ངས་དབྱེ་བ་ཕྱེ་གི་མེད། ཡིན་ན་མི་རེ་ཟུང་ཅིག་གི་ག་དུས་ཡིན་ན། ག་དུས་ཡིན་ན། ཁམས་པ་གི་བྱས་མ་སོང་། ཆོས་ལུགས་དེ་ཚོ་བྱས་མ་སོང་། ཆོས་ལུགས་སྤྱི་འཐུས་ཚོ་ཁམས་པ་རེད་ཤག་ཁམས་པ་མི་མང་དྲགས་ཤག་ཟེར་བཤད་དེ་རེད་བ། ཁྱོད་ཚོ་ཁམས་པ་མི་མང་དྲགས་ཤག་ཟེར་བཤད་ཡོད་ར། དོན་དག་དེ་རེད་བ་ད། དེ་འདྲ་ཡིན་ན། ཁྱེད་རང་ཚོ་གྲྭ་པ་ཡ་མ་བཟོ་ག་བྱས་ཡིན་ན། བཙན་བྱོལ་ནང་ལ་མང་ཤོས་དེ་རེད་ན། ཨ་ཁུ་ཁྱོད་རང་འདྲ་བོ་དེ་མང་པོ་བྱས་བསྡད་བསྡད་པས་ད་ལྟ་ཡ་སྤྱི་འཐུས་འདྲ་བོ་དང་མཁན་པོ་འདྲ་བོ་དང་བླ་མ་འདྲ་བོ་དང་དགེ་བཤེས་འདྲ་བོ་ཆགས་བྱས་གཅིག་བྱས་ན་ཏོག་ཙམ་བསྡུ་ཐུབ་ཀྱི་རེད་བ། དེ་ཚོ་མ་རེད་ད། ང་ཚོ་སྐད་ཆ་འདི་མ་རེད། ང་ཚོ་ལ་གཅིག་ཁེངས་འགྲོ་ཡ་གཅིག་ཕམ་འགྲོ་ཡ་ག་གེ་ཡོད་མ་རེད། ཆོས་ལུགས་སྤྱི་འཐུས་སོ་སོ་ལ་ཟ་དགོས་ཀྱི་ཡོད་མ་རེད། ཆོལ་ཁ་སྤྱི་འཐུས་སོ་ལ་ཟ་དགོས་ཀྱི་ཡོད་མ་རེད། ཨ་མདོ་དབུས་གཙང་གཉིས་ཕྱོགས་གཅིག་བྱས་པ་ཡིན་ན་ཟ་དགོས་དམིགས་བསལ་གང་ཡང་ཡོད་མ་རེད། མདོ་དབུས་ཁམས་གསུམ་མཉམ་དུ་བསྒྲིལ་ནས་ཟ་རྒྱུ་གི་ཆེ་འགྲོ་ཡ་གང་ཡང་ཡོད་མ་རེད། ང་ཚོ་གི་རྩ་དོན་དེ་ལ་མདོ་དབུས་ཁམས་གསུམ་རྡོག་རྩ་གཅིག་སྒྲིལ་བྱས། རྒྱལ་བ་རིན་པོ་ཆེ་གི་གཅིག་ན་གཅིག་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་བསྡད་ཡ་དེ་ སེམས་ལ་འཇགས། ད་ལྟ་གི་སྐུ་འཚོ་བཞུགས་དེ་སྐབས་སུ་ལ་མཐོ་མ་འགྲོ་ན་དྲན་ནས་ངས་བཤད་དགོས། ངས་བཤད་ཡ་དེ་ཡིན། མི་གཞན་པ་བསམ་བློ་ག་ཡེ་བྱ་མི་དགོས། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་སུ་དེ་ལ་ཁམས་པ་དེ་ཁ་ཁ་ཅིག་ཕ་ཅིག་ཆགས་སོང་ན། རྒྱུག་པ་མར་བཅག་དུས་ལས་སླ་པོ་ཡོད་རེད་དེ། ཡར་སྒྲུག་དུས་ལས་སླ་པོ་ཡོད་མ་རེད་ད། ཨ་ཁུ་རྩམ་པ། དེ་ཁྱོད་མཐོང་རྒྱ་ཅན་གྱི་མི་ཡིན། ཤེས་རྒྱ་ཅན་གྱི་མི་ཡིན། སྤྱི་ཚོགས་ཀྱི་འགྲོ་སྟངས་ཤེས། རྒྱལ་ཁབ་ཀྱི་འགྲོ་སྟངས་ཤེས་ཟེར་གྱི་འདུག་བ། ཤེས་ཀྱི་ཡོད་ན། རྩ་ཁྲིམས་འདི་ཚོ་དེ་ག་རེ་ཡིན་སྲུང་སྐྱོབ་བྱེད་དགོས་དང་། ག་པར་ནས་འཐུས་ཤོར་ཤག་སྤྱི་འཐུས་གྲོས་ཚོགས་ལ་དེ་ཤུགས་སྣོན་ག་ཚོད་སྲིད་ཀྱི་ཡོད་རེད། དེ་གཏན་ལ་ཕབ་པའི་གི་རྩ་གཞི་དེ་སྒྲིག་འཛུགས་བྱེད་པ་ལ་ཡང་མིན་ན་ནུས་མེད་བཟོ་དགོས་ན་ནུས་མེད་བཟོ་སྟངས་ག་འདྲ་ཞིག་བཟོ་དགོས་རེད། དེ་ཚོ་ཁྱོད་ཤེས་ཀྱི་རེད་བ། ཤེས་བཞིན་དུ་ད་ལྟ་ཁྱོད་དེ་ནང་ལ་ཆོག་ཤེས་ལོག་ཤེས་བྱས་བསྡད་པ་ཡིན་ན། ཁྱེད་རང་གི་དེ་ནས་སྐྱེས་མ་ལ་བསྡད་ནས་མི་རིགས་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་ཡོད་མ་རེད་དེ། རྒྱལ་ཁབ་ལ་བཏང་ནས་བཤད་དགོས་ཡོད་མ་རེད། སོ་སོ་གི་དགའ་མི་དགའ་ཐོག་གི་ཁ་ལ་དེ་དང་། དེ་ནས་འདོད་དང་མ་འདོད་ཀྱི་ཁ་ལ་སྐད་ཆ་བཤད་དགོས་ཡོད་རེད། འོ་ངས་དེ་འདྲ་ད་ཅི་ཡིན་ད་བསམ་ཚུལ། ཨོ་བཀྲ་ཤིས་བདེ་ལེགས། ད་ལྷ་ས་བདེ་སྐྱིད་ལ་ང་ལ་དྲི་བ་ཞིག་བཏང་བཞག་འདུག་ཉན་ཚར་བ་ཡིན། ཨ་ནི་དྲི་བ་ཞིག་བཏང་ཚར་དུས་ལན་མ་ཕུལ་ན་ཡག་པོ་ཡོད་མ་རེད་བ། རེད་རེད། ད་གཅིག་བྱས་ན་ཁྱོད་ཕན་ཆད་གང་ལ་མ་སུ་རེད་གོ་དེ། གཙང་ཞི་བདེ་ཡིན་གཅིག་བཤད་བཞག་འདུག་སྐད་ཆ་དེ་ད་ག་རང་འཇགས་རེད་ཅེས་མ་ལས་བཞག་བསམ་བསམ་རེད་འདུག་རེད་རེད། ཆོས་ལུགས་སྤྱི་འཐུས་དེ་ཡང་དགེ་ལུགས་སྤྱི་འཐུས་གོ་ཕན་བདེ་གིས་བཤད་སོང་དེ། ཉི་མ་དང་པོ་དེ་བཤད་སོང་། ང་ཡང་བློ་འཚབ་ཞེ་དྲག་ཆེན་པོ་བྱུང་། ཁྱེད་ནས་འདྲ་ཅིག་བཤད་ཡིན་ན་དྲན་སོང་། ཉི་མ་གཉིས་པ་ཉིན་ཀ་དེ་དྲི་བ་དེ་སླེབས་སོང་། དེ་བཤད་ཡོང་དུས་ལ་དྲི་བ་དེ་ག་རེ་ལན་རྒྱབ་ཐེབས་ཟེར་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་འདི་ལ། དེ་ནས་དུས་ནམ་ཡང་དེ་ལ་ངོ་རྒོལ་དང་མེད། ཡིན་ན་ད་ལྟ་ཁ་གི་དབུ་མའི་ལམ་ཡིན་ཟེར་ནས་ལས་འགུལ་སྤེལ་བྱས། དབུ་མའི་ལམ་ལ་ལས་འགུལ་སྤེལ་ཚོགས་པ་འགྲོ་དེ་ཁེལ་གྱི་འདུག་བ། དབུ་མའི་ལམ་གྱི་ལས་འགུལ་སྤེལ་འགྲོ་དེ་ཁེལ་གྱི་འདུག་བ། དེ་ལ་དུས་ནམ་ཡང་ནི་ཨ་ནི་རེ་བ་མེད། ཡིད་ཆེས་མེད། དེ་རྒྱལ་བ་རིན་པོ་ཆེས་གསུངས་བཞག་གི་དབུ་མའི་ལམ་དེ་མ་རེད་ཟེར་ནས། འོ་དེ་གསལ་པོ་བཤད་སོང་ད། དེ་ཡིན་དུས་ཁོ་རང་དོ་བདག་རང་གིས་གསལ་པོ་བཟོ་བཞག་རྒྱུ་དེ་ད་ག་རང་ངས་ཕར་ཁྱོད་རང་ལ་བརྗོད་བཞག་རྒྱུ་རེད་མ་གཏོགས་ངས་འདས་པའི་འདི་ཅིག་བྱེད་ལབ་ཡ་མེད། འོ་དེ་ཁྱོད་རང་གིས་བཤད་ཡ་དེ་མ་རེད་ཟེར་ཡ་མེད། ཉི་མ་དང་པོ་དེ་དེ་བཤད་སོང་། ང་བློ་འཚབ་བྱུང་། ཉི་མ་གཉིས་པ་ཉིན་ཀ་དྲི་བ་སླེབས་སོང་། དེ་ལ་གསལ་བཤད་དེ་འདྲ་བརྒྱབ་སོང་། དེ་ཡིན་དུས་དེ་ཕན་ཆད་ཏག་ཏག་འདྲ་བོ་དེ་ག་རང་ཡིན་ས་རེད། ཡིན་ན་དུས་སང་དེ་ནང་ལ་དབུ་མའི་ལམ་གྱི་ལས་འགུལ་ཡིན་ཟེར་ནས་དབུ་མའི་ལམ་གྱི་ཚོགས་ཆུང་བཙུགས་དགོས་འདུག་དེ་ང་ཚོ་ནོར་འཁྲུལ་འདྲ་བོ་ཅིག་ང་མཐོང་གི་ཡོད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་བཙན་བྱོལ་གཞུང་དུ་དབུ་མའི་ལམ་ཁ་བསྡད་བསྡད་ཡོད་རེད། དབུ་མའི་ལམ་ལ་ཡང་བསྐྱར་ལས་འགུལ་སྤེལ་ནས་ག་རེ་བྱེད་དགོས་རེད། ད་ཚོགས་པ་ནི་བོད་གཞུང་གི་ཚོགས་པ་ཚང་མ་ནི་དབུ་མའི་ལམ་གྱི་མིང་ཐོག་བསྡད་ཡོད་རེད། ཨ་ནི་གཞོན་ནུ་དང་དེ་ནས་བོད་རང་དབང་སློབ་ཕྲུག་ཚོགས་པ་ཁ་ཤས་ཀྱིས་རང་བཙན་གྱི་གོ་ཐོག་བསྡད་ཡོད་རེད། ཨ་ནི་དེ་གཉིས་དེ་ནི་ཐབས་ཤེས་ཟུང་འབྲེལ་རེད། ང་ཚོ་ག་དུས་ན་ཐབས་ཤེས་ཟུང་འབྲེལ་དགོས་རེད་བ། ཐབས་དང་ཤེས་རབ་ཟུང་འབྲེལ་ན་མི་འགྲུབ་བྱ་བ་གཅིག་ཀྱང་མེད་ཟེར། འདི་ང་ཚོ་དགྲ་ལ་ཕར་བསྟན་ཡག་གི་ཅ་ལག་རེད་མ་གཏོགས་ནང་ལ་ཚུར་ཁུར་ཡག་གི་ནོར་བུ་མ་རེད་བ། ང་ཚོ་དགྲ་ལ་ཕར་བསྟན་ཡག་རེད། ཡིན་ན་ང་ཚོ་དགྲ་དང་གཉེན་ལ་ནོར་བྱས། དགྲ་ལ་བསྟན་ཡག་དེ་ནང་ལ་བསྟན། ནང་ལ་བསྟན་ཡག་དེ་དགྲ་ལ་བསྟན་ཡག་ཡིན་ཙང་། ཨ་ནི་ང་ཚོ་ཀླད་པ་ཆུ་ཚད་མ་འདང་བ་བྱས་ནས། ཨ་ནི་ཚིག་ཆུང་ཆུང་གི་དོན་དག་དོན་དག་ཆེན་པོ་ཅིག་དཀྲུགས། དབུ་མའི་ལམ་ཡང་ནུས་པ་ཐོན་ཡ་མེད་འགྱོ། རང་བཙན་གྱི་ནུས་པ་ཐོན་ཡ་མེད་འགྱོ་ཆགས་རེད་བ། བྱས་ཙང་ཀ་དེ་གཉིས་ཆ་ང་ཚོ་ལ་ཁ་ཡོད་ལག་ཡོད་ལ་དགོས་ཡ་དེ་རེད། བྱས་ཙང་ཀ་ང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན། རང་བཙན་ཡིན་ཟེར་ངས་བཤད་གི་མེད་ད། འོ་དེ་ཡིན། ཡིན་ན་རྒྱལ་བ་རིན་པོ་ཆེ་ག་རེ་ལབ་ཡ་རེད་ཟེར་ན། རང་བཙན་ཟེར་དེ་མེད་ན་དབུ་མའི་ལམ་ཟེར་དེ་སྤྲང་པོ་སྤྲང་རྐྱང་རེད་ད་ཟེར་ཡོད་རེད། དེ་གོ་རྒྱུ་ཆེན་པོ་རེད། གོ་རྒྱུ་ཆེན་པོ། བྱས་ཙང་ཀ་ཕལ་ཆེར་དཔལ་ལྡན་ཟླ་བ་གྲགས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཡིན་ན་གཅིག་རེད་བ། དེ་ཚོ་གི་དེ་ནི་ཐབས་དང་ཤེས་རབ་ཟུང་འབྲེལ་དགོས་རེད་ཟེར། བོད་སྐད་ནང་ལ་ཡོད་རེད་བ། ཐབས་དང་ཤེས་རབ་ཟུང་འབྲེལ་ན་མི་འགྲུབ་བྱ་བ་གཅིག་ཀྱང་མེད་ཟེར། ཐབས་ག་རེ་རེད། ཤེས་རབ་ག་རེ་རེད། དེ་ཤེས་དགོས་རེད་དེ། ཐབས་ཤེས་ལས་དེ་ཞེ་སྡང་གཉིས་ཟུང་འབྲེལ་བ་ཡིན་ན། ཨ་ནི་དྲག་པོ་ག་མ་སླེབས་ན་ཞི་བ་ག་སླེབས་ཡོད་རེད། བྱས་ཙང་ཀ་ང་ཚོ་གི་བོད་དེ་རང་བཙན་རྩོད་ལེན་བྱས་པ་ཡིན་ན་དབུ་མའི་ཐོག་ལ་བབས་ཐུབ་དགོས་ཡོད་རེད། དབུ་མ་གཅིག་པོ་རྩོད་པ་ཡིན་ན་ཡང་བསྐྱར་དབུ་མ་ད་ལྟ་ལས་འགུལ་སྤེལ་བསྡད་ཀྱི་ན་ཆུང་རུ་ཆུང་རུ་ཆུང་རུ་འགྲོ་བྱས། དེ་ནས་དབུ་མ་ལ་དབུ་མ། དབུ་མ་ལ་དབུ་མ་རབ་ཟེར་ཙང་དབུ་མ་རྩ་མེད་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཡིན་ཙང་དེ་ཀུན་བཟང་འདྲ་པོ་དེ་ང་ཚོ་ཤེས་པ་ཡིན་ན། ཨ་ནི་ད་ལྟ་འདི་ནང་སྤྱི་ཚོགས་ནང་ལ་ག་རེ་བ་རེ་དེ་ཤེས་དགོས་ཡ་ཁོ་ར་ཡོད་མ་རེད། སྙིང་རྗེ་དགོས་བསྡད་ཡ་ཅིག་རེད། ཁ་ལག་དགོས་རེད། དེ་ཁ་ལག་ལ་དགོས་ཡ་ལ་ཚྭ་དགོས་རེད་བ། ཚྭ་མེད་མ་ཆོག་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། འོ་ངའི་ལྟ་ཚུལ་དེ་འདྲ་ཞིག་ཡིན། ཨ་ནི་ལན་དེ་ཕན་ཆད་འགྲིག་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།